Welcome to back my channel, Dopdop Karbo channel. Everybody, now I'm just here, Golathala, this Tibetan society. Here maybe farmers. अब मैं यहाँ पहुँचा हूँ कि टिबेटन गोला थाला का कोई यहाँ पर खेत है ना, उनके यहाँ चौक में पहुँच चुका हूँ, यहाँ लास्ट में। अब यहाँ से जो उस तरफ जो है, ये है, क्या बोलते हैं, जो यहाँ चौक है ना, ऐसे बीच में, इसके उस तरफ जो ना, जो उस तरफ जो है वो इंडियंस का है, और इस तरफ जो है गोला थाला का अपना टिबेटन सेटलमेंट के जो दलेन नंबर कुछ दिया हुआ जगह है ना, वही है। अब यहाँ पर खेत वगैरह सब सुपारी लगा हुआ जो तिब्बती का है ये। और यहाँ पर एक गुम्बा भी है, बहुत अच्छा सा गुम्बा है। ये कौन सा भगवान है? हाँ, बसस। बससपुर ལབ་དེ་དེ་ཁོ་རང་ཚོ་ཀ་ན་ཌ་གི་དེ་རེད་ཤག་ད་བ་སས་པུར་ལབ་འདུག་འོ་དེ་འདྲ་ཞིག་རེད་ཤག་དེ་དགོན་པ་དེ་ད་ང་ཚོ་ཀེམ་གྱི་ནང་ལོགས་རེད་ཤག་ཀེམ་གྱི་ཞིང་ཁའི་ནང་ལོགས་ལ་གོ་ལ་ཐ་ལ་གི་ཨ་མདའ་རེད་ན། གོ་ལ་ཐ་ལ་གི་ནང་ལོགས་རེད་ས། ཁོང་ཚོ་གོ་ལ་ཐ་ལ་ཟེར་ཀེམ་དེ་རྒྱབ་ལོགས་ཕར་ཡོད་ར། དེ་ཞིང་ཁ་དེ་རྒྱབ་ལོགས་ཕར་ཡོད་རེད། ཀེམ་ཕར་ཕྱོགས་དེ་ཕར་ཡོད་རེད། གཡོན་ཕྱོགས་ལ་ཕར་ཕྱོགས་དེ་རྒྱབ་ལོགས་དེ་པུ་ར་ཞིང་ཁ་དེ་ཚོ་པུ་ར་ཀེམ་བེལ་ཀུ་པི་གི་རེད་ཤག་བེལ་ཀུ་པི་ཟ་ཁ་ཟ་གོ་ལ་ཐ་ལ་གི་ང་རང་ཚོ་ཀེམ་ཊི་བེ་ཊན་དེ་པུ་ར་གོ་ལ་ཐ་ལ་གི་རེད་དོ། དེ་ཞིང་ཁ་རེད་སྟབས་ཤིག་དོ། ཨོ་འདུག་སེ་ཤག་ངས་འདུག་ད་རིང་ངས་ཞོགས་སྔ་པོ་འདུག་སེ་སླེབས་ནས་ངས་ཅིག་སྟོན་དགོས་དེ་རྒྱུ་མཚན་གང་ཟེར་ན། ང་དེ་ལས་ཅིག་ས་ཆ་ཞིག་ལྟ་ག་སླེབས་པ། ང་ཚོ་སྔོན་མ་དེ་རོགས་པ་ཁ་ཤས་ཀྱིས་ས་ཆ་རག་ཡོད་རེད་པ། དེ་ལས་སྐྱོ་པོ་འདུག་སེ་ལས་ས་ཆ་སྤྲད་ཡོད་རེད་པ། ཕེབས་ཤོག་དེ་73 by་73ཟེར་འདུག་ཟེར་ནས་བགོ་བཤའ་རྒྱག་སྤྲད་གནང་ཡོད་རེད། འོ་འདི་ཅིག་ལྟ་ག་སླེབས་པ། ཁོང་ཚོ་དེ་སྒོ་ར་རྒྱབ་འདུག་རྒྱབ་མི་འདུག་ཅིག་ལྟ་ག་སླེབས་ཡོད་རེད་པ། འདི་པུ་ར་ང་རང་ཚོ་སྔོན་མ་བོད་པའི་གཞིས་གྲོང་རྙིང་པ་དེ་གོ་ལ་ཐ་ལ་སྔོན་མ་ནས་ཡོད་ཤོད་ཀྱི་འདུག་ཟེར་རེད། ཁོ་རང་ཚོ་ཞིང་ཁ་དེ་ཀོ་ཀོ་ནཊ་ད་དེ་འདྲ་བཏབ་གནང་འདུག་འོ་འདུག་སེ་རེད། འདི་བ་ས་ལུ་མ་འདྲ་བོ་དེ་འདྲ་བཏབ་ཤག་འོ་ད་ཞིང་ཁ་ལ་ཞིང་ཁ་ལ་བེས་ཤིམ་ད་པེ་ད་པེ་པུ་ར་བཏབ་ཤག་ཏག་ཏག་བཞག་ཤག་ནས་ད་འདིར་བ་མེན། ཞིང་ཁ་ཡོད་ཚད་བཞག་ཅིག་བཏབ་ཅིག་སྟོང་པ་བཞག་ནི་ཆོག་ཡོད་མ་རེད། ཅིག་བཏབ་ཤོད་མ་རེད། ཅིག་ཡོང་ཁུངས་ཤིག་ལེགས་ར་ལེན་ནས་མ་ལེན་ནས་ཅིག་མི་ལྟ་དུས་ཙམ་མེད་ལ། འོ་ཞིང་ཁ་ལ་དོ་སྣང་སྤྲད་འདུག་བསམ་ཡག་ཆོག་རེད་བ། འོ་འདིར་ཤག་འོ་འདི་ཞུ་གི་རྣམ་པ་ཚོ་ལ། འོ་འདུག་སེ་ཤེས། ཨོ་ཁེ། ངས་ད་རེས་དེ་སྔ་པོ་ཞིག་སླེབས་པ་ཉི་མ་ཞེ་དྲག་མི་འདུག་ཨ། ས་སིལ་བུ་ར་ཞེ་འདུག་སེ་སླེབས་ཤག་ཡིན། ཅིག་ཐུང་ཐུང་ཞིག་བརྙན་ཐུང་བཟོས་ན་བསམ་ཞིག་རྣམ་པ་ཚོ་ལ་འདུག་སེ། བེ་ལུ་ཀུ་པི་གཞིས་ཆགས་ཀྱི་ཨ་ནི་ཞིང་ཁ་དེ་ད་ལྟ་འདི་ག་བ་ར་ས་གཞིས་གྲོང་རྙིང་པ་གོ་ལ་ཐ་ལ་ཀེམ་ལྔ་པ་དྲུག་པ་གི་ཞིང་ཁ་ཅིག་ཆགས་བསྡད་ཡོད་རེད། དེ་རྒྱ་གར་དང་མཉམ་དུ་ལ་འདུག་སེ་བོར་ཌར་ཆགས་བསྡད་ཡོད་རེད། འོ་འདུག་སེ། འོ་འདི་འདྲ་བོ་ཞིག་ལ་ས་འདི། You know, everybody, look at here, Dopdop Karbo channel, Himalaya writer, the Tibetan freedom fighter, Himalaya writers, Dopdop Karbo. ང་ཚོ་མུར་རྫོགས་ཟེར་དུས་ཙམ་པ་ལ་རྡོག་རྩ་གཅིག་སྒྲིལ་དགོས་གསུང་གི་ཡོད་རེད་ད། རྡོབ་རྡོབ་དཀར་པོ་ད། Like and share, subscribe, please, everybody, my friends and my uncle, auntie also. Okay. འོ་འདུག་སེ། དེ་ད་འོ་ཡ། ད་འདི་ནས་ཕར་ཟེར་ཤག་ད་འདི་ཁོ་རང་ཚོ་གཞིས་གྲོང་རྙིང་པ་ཚོ་ཁོ་རང་ཚོ་ས་ཆ་ཡོད་ཤག་པ་འདི་ཚོ་རེད། འོ་འདི་རེད། ད་འདི་ནས་ཡང་པུ་ར་ཁ་ཚན་དེ་ལ་ཡ་ཨ་ནི་མང་པོ་ཞིག་སླེབས་སོང་ཨ། འདི་ཚོ་ཚང་མ་ལ་གནང་བཞག་རེད། ཞིང་ཁ་དེ་འདི་ཚང་མ་གནང་ཚར་རྒྱུ་རེད་ད། ཚང་མ་ང་ཚོ་བོད་པའི་མི་མང་ལ་གནང་བཞག་རེད། གཞུང་གི་བོད་གཞུང་གི་ག་འདྲ་ཡག་པོ་གནང་འདུག་ས་ཆ་དཔེ་རྒྱ་ཆེན་པོ་གནང་ཡོད་རེད། འོ་ད་ཁོ་རང་ཚོ་གི་འདི་སྒོ་ར་ད་ལྟ་རྒྱབ་རྒྱུ་རེད་ཤག་ད་ལྟ་མི་འགོ་བཙུགས་མི་འདུག་འོ་ཆེན་སྒོ་ར་ཟེར་བ་རེད་བ། སོ་སོའི་ས་ཆ་དེ་སོ་སོའི་སེམས་ཅན་སོ་སོ་གི་དེ་མཐའ་སྐོར་ནས་ཅིག་དེ་ག་རེ་ཟེར་ཅེ་ལྕགས་ཐག་རོ་ཡོད་ན་ག་རེ་ཡོད་ན་ཅིག་གཡོག་རེད་བ། ད་ཕར་ཕྱོགས་ཕྱོགས་ལ་ད་གཡོག་ཤེས་ཤེས་ཁོ་རང་སོ་སོ་སྡོད་པ་རེད་བ། ད་ཡོད་མ་ཅན་ད་ལྟ་ཡོད་པ་ཡིན་ན་ཅི་ད་ཡང་ས་ཆ་དེ་ཏེས་ཏེས་ག་རེ་ཤོར་ཡ་འཇོག་དེ་ཤོར་གི་མ་རེད་བ། སོ་སོ་སེམས་ཤ་བས་ན། འོ་འདུག་སེ་ད་དེ་ནི་མ་སྤོ་ར་རེད། ཚང་མ་དེ་ནི་མ་རེད། དེ་ནི་མ་ཚང་མ་ར་ད། ཀེམ་སྤྱི་བཏང་རྩིས་བརྒྱབ་པས་ན་ད་འདི་གོ་ལ་ད་ལ་རྒྱབ་ལོགས་ལ་ཚུར་རེད་བ། ཀེམ་བདུན་ཕར་ལ་ཡོད་རེད། འདི་ཚུར་ལ་ཁེལ་བསྡད་པ་རེད་ད། ལམ་ཆེན་བསྡད་འདུག་བ། འདི་ཚུར་ཁེལ་བསྡད་ཡོད་རེད། འདི་ནི་མ་ཡ་ལམ་ཆེན་ཆགས་ཡོད་རེད། ད་འདི་ནི་མ་ས་ཆ་དེ་པུ་ར་པུ་ར་ཟེར་ད་ཚང་མ་ད་པུ་ར་ཟེར་རྒྱ་གར་མཉམ་དུ་འདྲེས་འགྲོ་འདུག་རྒྱ་གར་ལ་སྐྱེལ་རྒྱུ་རེད་བ། དེ་ཟེར་རྒྱ་གར་འདྲེས་འགྲོ་འདུག་དགོངས་ཡུལ་མེད་པ་ཞིག་རྣམ་པ་ཚང་མ་ལ། འོ་ད་ལྟ་ས་ཆ་དེ་ནས་ཕ་གི་བར་འདུག་ད་ཕ་གི་བ་ཕྱུགས་དེ་རྩྭ་ཟ་བསྡད་ས་ཅིག་འདུག་འོ་འདི་བར་དུ་པུ་ར་ད་བོད་པའི་ད་ལྟ་ཁ་སང་ཉེ་ཆར་གནང་ཚར་ཚར་རེད། འདི་པུ་ར་73 by་73དུ་གནང་ཡོད་རེད་བ། དཔེ་མི་སྲིད་རྒྱ་ཆེན་པོ་གནང་ཡོད་རེད། བཀའ་དྲིན་ཆེན་པོ་ཞུ་གི་ཞུ་ཡ་ཡིན། རྣམ་པ་ཚོ་ཡི་བཀའ་དྲིན་ཆེན་པོ་རེད་བ། ད་འོ་ནས་བོད་གཞུང་གི་དུ་གནང་ཤེས་དུ་བསམ་པ་ཅིག་གིས་བོད་གཞུང་ལ་ཁ་བཏང་ཡ་དེ་འདྲ་གལ་མི་འདུག་འོ་ནས་ཡག་པོ་རེད་བ། བསམ་བློ་བཏང་ན་བོད་གཞུང་ལ་ཁ་བཏང་ན་རྒྱལ་བ་རིན་པོ་ཆེ་ཁ་བཏང་བ་གཅིག་པ་གཅིག་རྐྱང་རེད་ད། རྩ་བ་ནས་གཏོང་རྒྱུ་མེད། ད་ས་ཆ་དེ་འདྲ་སྤྲད་ཤག་རེད་མི་ལས། འོ་ནས་དེ་འདྲ་ཅིག་ཨ་ནི་73 by་73དེ་འདྲ་ཉོ་དགོས་བྱུང་ན་ནི་བ་སི་ཀུན་ཅི་སོང་འབུམ་50 60འགྲོ་གི་རེད་དེ་ལས། འོ་དེ་འདྲས་སྤྲད་དགོས། ད་དེ་འདྲས་ཞིག་ཕི་རི་གནང་དུས་ཙམ་པ་ད་དུང་སྐད་རྒྱག་ད་འདྲ་དཔེ་ངོ་ཚ་བོ་རེད་བ། འོ་དེ་འདྲས་ཞུ་ཡ་ག་འདྲས་དཔེ་མ་སྲིད་སྤྲད་ད་མི་200ཚ་སླེབས་དུས་གནང་བཞག་ཡོད་རེད། དཔེ་རོ་བཀའ་དྲིན་ཆེན་པོ་རེད་བ་ད། འོ་ནས་ང་རང་ཚོ་བོད་པ་ཚོ་ནས་ཚུར་ཉོས་ཚུར་ལེན་བྱས་དེ་ལས་དངུལ་སྤྲད་40000་40000་གཞུང་གི་ཕར་སྤྲད་དེ་འདྲས་བྱས་ནས་ང་རང་ཚོ་མི་མང་ས་ཆ་མེད་མཁན་ཚོར་དུས་གནང་བཞག་ཡོད་རེད། ཡ་ཡོད་བཀའ་དྲིན་ཆེན་པོ་རེད་བ་བསམ་སྟངས་ད། འོ་ད་ད་ལྟ་སྐད་རྒྱག་ལྷག་དེ་ད་བོད་གཞུང་ལས་ལྷག་མི་འདུག་སུ་སུ་དོ་སྣང་བྱེད་དགོས་རེད་མ་གཏོགས་བོད་གཞུང་ལ་སྐད་རྒྱག་ཡག་པོ་མ་རེད་ད། འོ་དུས་ད་འདི་ཚོ་པུ་ར་ཁོ་རང་ཚོ་ས་ཆ་སྔོན་མ་ནས་ཡོད་ཤག་ཡོད་དེ་ཚོ་རེད། དེ་ཚོ་ཁོ་རང་ཚོ་ལ་མ་བཏབ་བྱས་དེ་ཚོ་ཁོ་རང་ཚོ་དངོས་གནས་སྔོན་མ་1962ལ་ཁོ་རང་ཚོ་དེ་ཞིང་ཁ་སྤྲད་བཞག་པ་ཅིག་རེད་བ། དེ་ཚོ་སྤྲད་རེད་བ། དེ་ཚོ་བོད་གཞུང་གི་སྔོན་མ་ནས། འོ་དེ་ད་གསར་པ་གནང་བཞག་ཡོད་འདི་རེད་ད། འོ་དེ་འདུག་བ། འོ་འདུག་སེ་རེད། དེ་ཚོ་ཚང་མར་ད། འོ་འདུག་སེ་ནས། འོ་དེ་ཁང་པ་ཚུར་ཕྱོགས་ནས་བྱས་ན་ནི་ཕ་གིའི་ཁང་པ་པ་རུ་དེ་ནང་ཁུལ་དེ་ནས་ཚང་མ་ཨ་ནི་མི་མདའ་200མན་ཙམ་ལ་གནང་བཞག་ཡོད་རེད་དེ་ཚང་མ། འོ་འདུག་སེ་དེ། འོ་དེ་ནས་མ་པ་ར་མ་གི་ཤིང་སྡོང་མ་གི་མཐའ་མ་བར་དུ་རེད་ད་ལཱསི་བར་དུ། ཕ་གི་རྒྱབ་ལོགས་ར་ཨ་ནི་རྒྱ་གར་དང་ཞིང་ཁ་ཐུག་བསྡད་ཡོད་རེད། རྒྱ་གར་ས་ཆ་རེད། འོ་འདུག་སེ། ལགས་སོ། ད་ངས་ཡག་པོ་སྟོན་ཡོད་ད་ན་བ་ས་དེ་དེ་ལམ་ཆེན་དེ་ཚུར་ཡོང་ས་ད་ལྟ་ང་ཡོང་ས་དེ་རེད། འོ་འདུག་སེ། འོ་འདི་ཁོ་རང་ཚོ་ཞིང་ཁའི་ཁང་པ་ཞིང་ཁའི་ནང་ལ་ཡང་ཕཱམ་རྒྱབ་བཞག་རྒྱུ་རེད་ཁོ་རང་ཚོ། ང་རང་ཚོ་བོད་པ་རེད། གོ་ལ་ད་ལགས། འོ་འདུག་སེ་ཞུས། ལགས་སོ། འདི་ཁོ་རང་ཚོ་ལ་མ་བཏབ་འདུག་བ། འདི་རེད་བ་ད་དོ་སྣང་བྱེད་དགོས་ད་གལ་ཆེན་པོ་རེད་བ། ཞིང་ཁ་ཡོད་ས་བྱས་ལ་སྟོང་པ་བཞག་ན་ཡག་པོ་མ་རེད་བ། བཏབ་དགོས་རེད་གང་ལྟར་ག་རེ་ཡིན་ནའི། འོ་འདུག་སེ་ཞུས། ལགས་སོ། ད་ཁ་ཤས་ཀྱིས་བསྐོར་བཞག་ར་ཁ་ཤས་བསྐོར་མི་འདུག་ར་བ། ད་འདི་རེད་ཤག་ཞུས། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་གུས་པའི་བསྟན་འཛིན་རྡོ་རྗེ་ཀུན་བདེ་ལེགས་ཀྱི་ཐོན་ལགས་བུ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ངས་ས་ཆ་འདུག་སེ་སྟོན་བཞག་ཡོད། ཁྱེད་རང་ཚོ་ཡང་ས་ཆ་འདི་ནས་རྟགས་རྒྱབ་ཀྱི་ཁྱེད་རང་ཚོ་ཕེབས་ཤིག་ས་ཆ་ད་སོ་སོ་ས་ཆ་ལ་ཕེབས་འགྲོ་མཁན་འབྱོར་བ་དེ་ཚོ་ནས་གཟིགས་རེད། གཟིགས་གནང་རོགས་གནང་ཟེར། ཁྱེད་རང་ས་ཆ་ད་ལྟ་དཔེ་མ་སྲིད་ཡག་པོ་ཞིག་བསྡད་ཤག་སྣང་དག་རྩ་བ་ནས་མི་འདུག་ཞུ་ཡ་ཡིན། རྣམ་པ་ཚོ་ཚང་མས་ས་ཆ་ཡོད་ར་ཤག་པ་དེ་ཚོ་ལས། འོ་འདུག་སེ་ངས་བརྙན་ཐུང་བཏང་གནང་གི་ཡིན། གཟིགས་རོགས་གནང་ཞུ་ཡ་ཡིན། ཁྱེད་རང་ཚོ་སོ་སོ་ས་ཆ་ག་བ་ཡིན་མེད་ཁྱེད་རང་ཚོ་ཡང་འགྲེལ་བཤད་རྗེས་ལ་རྒྱབ་ནས་རྒྱབ་ཤོར་བ་ཞིག་མ་ལས་སོ་སོ། འོ་འདུག་སེ་ཞུ་ཡ། ཨོ་ཁེ། དེ་བཀྲ་ཤིས་བདེ་ལེགས། པར་རྒྱག་མཁན་དེ་ང་རེད། རྡོབ་རྡོབ་དཀར་པོ། རྡ་རམ་ས་ལ་ནས་མར་སླེབས་བྱས་ད་དེ་ལོ་ལྔ་དྲུག་འདུག་ར་བ། གཞིས་ཆགས་སྦེལ་ཀོབ་ལ། ངས་དེ་རིང་ས་ཆ་དེ་ཐུག་ཡོད་བསྡད་ཟེར་ཁ་ཚིག་གནང་བཞག་པ་དེ་ཚོ། ཨ་ནི་ཁྱེད་རང་ཚོ་མི་མང་དེ་ཚོ་པུ་ར་ཁ་ཤས་ཕྱི་ལོགས་ཕེབས་འགྲོ་མཁན་དེ་འདྲ་ཡོད་ར་བ། ས་ཆ་དེ་ཚོ་རྟགས་རྒྱབ་ཨ་ནི་ཕེབས་འགྲོ་མཁན་དེ་འདྲ་དེ་ཚོ་ལ་ངས་ཡང་བསྐྱར་ཞིག་ངས་དེ་ཚོ་བཏང་གནང་ཡོད། དེ་བརྙན་ཐུང་ནང་ལ་ཡག་པོ་ཞིག་གཟིགས་རོགས་གནང་རོགས་རྣམ་པ་ཚོ་ཚང་མས། ཁྱེད་རང་ཚོ་ས་ཆ་ག་བ་ག་བ་ཁྱེད་རང་ཚོ་ཧ་གོ་རོགས། འོ་འདི། ལགས་སོ། ད་རིང་སྔ་པོ་ཡོང་ཡོད་ངས་ཏོག་ཙམ་རྒྱབ་ན་བསམ་གྱི་ར། ས་ཆ་གནམ་གཤིས་སྐྱིད་པོ་རེད་ཟེར་འདུག་བ་ཞོགས་ཀས། ལགས་སོ། ད་འགྲོ་གིན་ད་རྣམ་པ་ཚོ་ཨ་ནི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་ལོ་ས་ཆ་དཔེ་མ་སྲིད་ཡག་པོ་བསྡད་ཤག་ད་ལྟ་ཁྱེད་ཀྱི་གནད་དོན་ཁྱེད་ཀྱི་བྱུང་མི་འདུག་དཔེ་མ་སྲིད་ཡག་པོ་བསྡད་ཤག་ཨ་ནི་མགྱོགས་པོ་ཡོང་བྱས་སོ་སོ་སྒོ་རེ་བསྐོར་ན་ཡག་ཤོས་རེད། ཡག་ག་ཡོད་རེད། སྒོ་རེ་དུ་བསྐོར་བཞག་ན་འོ་དེ་ཨ་ནི་བསྐོར་བཞག་ན་སོ་སོ་ལྟ་སུ་ཡོང་རོགས། ཁ་ཟས་ས་ཆ་ཞིག་མི་གཞན་དག་གིས་ཟ་ཐུབ་མ་རེད་བ། འོ་འདི་ཞུ་གི་ཡོད། ད་ད་ལྟ་སྟོང་པ་དུ་ལྷག་བཞག་འདུག་བ། ད་ལྟ་གས་བཟོས་མི་འདུག་བ། ཚང་མས་མང་མང་གི་འདུག་གཅིག་ཡང་འདི་བསྐོར་བཞག་འོ་དེ་མ་གཏོགས་ད་ལྟ་གཞན་དག་ཚང་མས་ཀྱི་དེ་དོ་སྣང་སྤྲད་རྒྱུ་རེད། འོ་འདི་ཞུ་ད་ས་ཆ་དུ་སྟོན་བཞག་ཡོད། རྣམ་པ་ཚོ་རང་ངས་ཚང་མ་ལ་ཡང་སོ་སོ་དོ་སྣང་སྤྲད་དགོས་དེ་གལ་ཆེན་པོ་རེད། ད་ས་ཆ་དེ་ངེས་ངེས་ས་སོ་སོའི་སེམས་པ་རང་གི་སྐོང་བྱས་བྱེད་བཞིན་ཡག་ཤོས་རེད། ས་ཆ་གཞན་དག་ལས་ཤོར་གི་མ་རེད་བ། འོ་འདི་ཞུ། ལགས་སོ། བཀྲ་ཤིས་བདེ་ལེགས། གུས་པའི་བསྟན་འཛིན་རྡོ་རྗེ་རྣམ་པ་ཚོ་ཚང་མ་ད་ཐ་མ་དེ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡིན་ད། ལགས་སོ། ངས་བརྙན་ཐུང་བཏང་གི་ཁྱེད་རང་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ཞུ་ཡིན། རྡོབ་རྡོབ་དཀར་པོ་ཆེ་ནལ། ཨོ་ཁེ། Good bye. ཟེར་འདི་ཕོར་ཝེ་ཟེར་གོ་རེད། ད་ཚ་སྦེང་ལོར་ནས་སི་ཊར་ཊི་བྱས་ནས་འདི་པ་སོ། ད་འདི་ང་ཚོའི་ས་ཆ་འདི་བོད་པའི་སེ་ར་འགྲོ་ས་ལམ་ཁ་ཁེལ་བསྡད་ཡོད་རེད། འདི་ས་ཆ་པུ་ར་བོད་པའི་ཞིང་ཁ་ཁེལ་བསྡད་ཡོད་རེད། འདི་ཞིང་ཁ་འདི་ག་ཚོད་ཁེལ་མི་འདི་ཁོང་ཚོ་དངུལ་དང་ཚང་མ་སྤྲད་ཚར་ཡོད་རེད་གཞུང་གིས། ཨ་ཡ་འདུག་ཟེར། ད་འདི་ནས་ཕར་ཀི་ལོ་མི་ཊར་21བར་དུ་ཡོད་རེད། ད་འདི་བཟོས་འདི་བཟོ་བཞིན་པ་རེད། ད་ཕ་གིའི་ཟམ་པ་རྒྱག་ཡོད་རེད་ཤག་འོ་འདི་ད་འདི་སེ་ར་ལམ་ཁ་རེད། འདི་ང་ཚོ་འདི་ལམ་ཁ་འདི་སེ་ར་བྱས་ཏེ་སྨད་ཁེལ་གྱི་ཡོད་རེད། ཟམ་ཁ་ཁེལ་བ་འདི་གི་འདི་ཞིང་ཁ་འདི་པུ་ར་ཀེམ་གསུམ་པ་དང་ཁོ་རང་ཚོ་གི་རེད། གསུམ་པའི་ཞིང་ཁ་ཁེལ་དེར་ཚང་མ། འོ་འདི་ཞིང་ཁ་ཁེལ་རྒྱུ་འདི་ཚོ་ལ་ནི་གཞུང་གི་དཔེ་པེ་ས་ཡག་པོ་ཞིག་གནང་ཡོད་རེད། གང་ཅག་ད་འདི་ལས་ས་ཆ་ལ་ད་ཞེ་དྲག་ཅིག་ཡོད་ས་མ་རེད། ཡིན་ནའི་ད་ཁང་པ་དང་དེ་འདྲའི་གཏོར་ཡོད་ན་འདི་ལ་ཡང་ཨ་ནི་དཔེ་མ་ཟད་ཤིང་སྡོང་དང་དེ་འདྲའི་བཏབ་རྒྱུ་དེ་འདྲའི་ཡོད་པ་ཡིན་ན་ནི་གོང་ཡག་པོ་ཞིག་སྤྲད་དགོས་ས་རེད་གཞུང་གི་དཔེ་མ་ཟད། འོ་འདི་རེད་ཤག་ད་འདི་པུ་ར་དཔེ་བསམ་སྦེང་ལོར་ནས་ཕྱིན་ནས་ཕ་གི་འདི་ཀི་ལོ་མི་ཊར་21འདི་ནས་ང་ཚོ་སེ་ར་འདི་ནས་ད་ལྟ་བཟོས་དུ་བཟོ་བཞིན་པ་འདི་ནས་རྩིས་རྒྱག་ན་ཀི་ལོ་མི་ཊར་21བར་དུ་ཡོད་རེད། ཨོ་པན་འདི་ཆེ་བ་རེད། ལམ་བཞི་ཟེར་བ་རེད། ད་འདི་ལ་ཕོར་ཝེ་ཟེར་བ་རེད། འོ་འདུག་སེ། ད་རྗེས་ལ་ང་ཚོ་རྒྱ་འདི་མོ་ཊ་དེ་སེར་སྐྱ་འགྲོ་དགོས་དུས་ཙམ་པ་ལ་འདི་རེད། ད་སྦེང་ལོར་ནས་ཕྱིན་པ་ནས་ས་ཆ་གཞན་པ་རྙིང་པ་དེར་འགྲོ་དགོས་ཡ་མ་རེད། འདི་ཧའི་ཝེ་རོ་ཌི་འདི་ལམ་ཁ་བཞི་དེ་སྒང་ལ་བྱས་དུས་དེ་ཆུ་ཚོད་3ནང་སླེབས་དགོས་དེ་ལས་ང་ཚོ་གཞིས་ཆགས་ལས་ཆུ་ཚོད་ཉམས་དུས་ཆུ་ཚོད་5འགོར་བ་ད་ཆུ་ཚོད་3ནང་སླེབས་བཞག་དགོས་རེད། འོ་འདི་འདྲའི་འདྲ་པོ་ཁྱད་པར་འགྱུར་དགོས་རེད། འོ་འདུག་སེ་འདི་ལམ་ཐང་འདི་དཔེ་མ་སྲིད་ད་ང་ཚོ་སེ་རའི་ལམ་ཁ་ཁེལ་དེ་རེད། སྦེལ་ཀོབ་གཞིས་ཆགས་གསུམ་པའི་ནང་ཁེལ་དེ་རྙིང་པ་གསུམ་པའི་ནང་ཁེལ་དེ་རེད། འོ་འདི་འདྲའི་འདྲ་པོ་ཞིག་རེད། ད་འདི་ནས་ཕར་བརྩིས་ནས་ཀི་ལོ་མི་ཊར་21་བར་དུ་འདི་ཆད་ཡོད་རེད། ད་ཕ་ནས་ཡང་འགོ་ཚུགས་པས་ན། སྦེང་ལོར་ནས་འགོ་ཚུགས་པས་ན་གནས་ཚུལ་འདི་འདྲ་ཆགས་བསྡད་ཡོད་རེད། ད་གང་ཡིན་ཟེར་སྦེང་ལོར་ནས་ཡང་ཕྱིན་ནས་གང་ཅི་འདི་ནས་ཕར་ཀི་ལོ་མི་ཊར་21་བར་དུ་ཡོད། ད་ཕ་ནས་རྩིས་བརྒྱབ་པས་ན་ཀི་ལོ་མི་ཊར་ཕལ་ཆེར་200་280་དེ་བ་ཅིག་ད་300་མན་ཟེར་300་ཚ་ཅིག་ཆགས་ཡོད་ས་རེད། ཕལ་ཆེར་འདི་འདྲའི་འདྲ་པོ་ཅིག་ཡིན་ས་རེད། འོ་འདུག་སེ་ཞུ་ཡ་ཡིན། ལགས་སོ། ཨ་ནི་འདི་ལམ་ཁ་འདི་འདི་སེ་ར་ལམ་ཁ་འདི་ནི་པ་ཤར་རྒྱག་འགྲོ་ན་སེ་ར་སླེབས་དགོས་རེད། ད་སེ་རའི་དཀྱིལ་ནས་ཞིང་ཁ་དཀྱིལ་ནས་འདི་ཁ་ལམ་ཁ་བཏོན་བཞག་འདུག་བ། ད་ལམ་ཁ་བཏོན་རྒྱུ་འདི་ཚོ་ལ་དངུལ་ཏོག་ཙམ་རག་ཡ་རེད། ནས་ད་ཁང་པ་ད་འདི་འདྲ་རྒྱབ་རྒྱུ་ན་དངུལ་ཡག་པོ་རག་ཡ་རེད། ཞིང་ཁ་ལ་འདི་ག་ཞིག་རག་ཡ་མ་རེད། འོ་འདུག་སེ་རེད་ཞུ་ཡ། ད་འདི་ཀ་ན་ཌ་ཁོ་རང་ལམ་མདོ་ཆེ་བསྟན་གོ་རེད། ཧའི་ཝེ་རོཌ་ཟེར་ད་ལམ་བཞི་འགྲོ་ས་ལམ་ཁ་ཟེར་བ། འོ་འདི་ཞུ་ཡ། ད་ཚོ་ཟེར་དུ་བཟོ་བཞིན་པ་རེད། ལགས་སོ། རེད། ད་ཕན་ཐོགས་འདུག་བསམ་ན་ད་ཅིག་ད་ཡར། ཕན་ཐོགས་ཡ་འདུག་རྗེས་མ་ཅིག་སྡེ་བ་ཅིག་བསྡད་ཐུབ་ས་རེད་བསམ་ན་ནི་དེ་ནས་ཅིག་གོང་བྲིས་ན་ཅིག་རེད། དེ་མེད་ན་ཅིག་ཁ་འདི་རེད་འདི། འོ་འདི་ངོ་ལྗང་གུ་ཞིག་ད་པུ་ར་རེད། ད་འདི་ཚང་མ་ལྗང་གུ་འདི་བར་དུ། འདི་ནས་ཚུར་པུ་ར་རྩིས་བརྒྱབ་ནས་ཨེ་ཀ་3་ཡོད་ས། ཨེ་ཀ་3་ཚང་ཀམ་པི་ལིཊ་ད་ཡོད་ས་མ་རེད། ཡིན་ནའི་ད་གསུམ་གྱི་ཚད་གཞི་འདྲ་པོ་འདུག་ཨ། འདི་ལ་དཔག་པའི་ཁོང་འབབ་ཡ་ར། ཁོང་རེད་འདི་རེད། འོ་འདི་རེད། འདི་ཕ་ནས་ལྗང་གུ་ཞིག་ད། འདི་ནས་ཚུར་འདུག་ད་ད། ས་མཐོ་པོ་ཡོད་རེད། རྐང་ལ་ཡོད་རེད། དཔེ་མ་སྲིད་ཡག་པོ། ཨོ། ཀེམ་གསུམ་པ་ནས་ཀེམ་སེ་ར་འགྲོ་ས་ལམ་ཁ་དེ་ལ་ཡོད་རེད། ཨོ་དེ་རེད། ད་ཕ་གི་ལྕང་མ་མང་པོ་ཞིག་བཏབ་ཤག་ད་འདི་སེ་ར་གི་རེད། ཕ་གི་ཁང་པ་ཅིག་ཡོད་རེད། འདི་ཁང་པ་འདི་སེ་ར་བྱེས་ཀྱི་སྨན་ཁང་རེད། སྨན་ཁང་བཙུགས་བཞག་རེད། ཨོ་དེ་ལྕང་མ་འདི་ཚོ་པུ་ར་སེ་ར་གི་བཏབ་བཞག་རྒྱུ་རེད། ཨོ་འདུག་སེ། ད་འདི་ཚུར་ཕྱོགས་ངས་སྟོན་ཡ་དེ་པུ་ར་འདི་རེད། ད་ལྟ་བཙོང་ཡ་ས་ཆ་དེ་རེད། ཨོ་དེ་ཨེ་ཀ་3་ཡོད་རེད། ཨོ་དེ་ཕ་གི་བར་དུ་རེད། ཨོ་འདུག་སེ། ད་ཅི་ད་ཨེ་ཀ་3་རྩིས་རྒྱུ་དེ་འབུམ་65་རེད། ཨོ་འདུག་སེ། ས་མཐོ་པོ་ཞིག་དཔེ་མ་སྲིད་ཡག་པོ་ཡོད་རེད། ཁང་པ་བཏབ་ས་ཞིང་འདི་བཟོ་ཡ་ཡོད་སོ་སོ་གི་ག་རེ་ཟ། ཕཱམ་འདྲ་པོ་ཅིག་ཕཱམ་འདྲ་པོ་བསྡད་ས་ཅིག་བཟོས་ལྷོད་ལྷོད་ཅིག་ཨོ་འདུག་སེ་ཞུ་ཡ། ད་ཤིང་སྡོང་དེ་ཕར་ཕྱོགས་དེ་པུ་ར་ཨ་ནི་ཨེ་ཀ་8་ཡོད་རེད་བ། ཨ་ཡ། ཕ་གི་ཤིང་སྡོང་ཆེན་པོ་དེ་བ་ཕྱུགས་ཡོད་ས་དེ། ཨོ། དེ་ནས་མར་ཕྱིན་ཕ་གི་རྒྱ་གར་རི་མ་བར་དུ་ཕ་གི། ཨོ་རི་མ་བར་དུ། ཨོ་རྒྱ་གར་རི་མ་མོ་གི་ཆོ་རོ་འདྲ་བོ་དེ་བར་དུ། ཨོ་ཕ་གི་བ་ཕྱུགས་གསུམ་ཡོད་ས་དེ་བར་དུ་ལ། ཨོ། ཤར་རྒྱག་ཨེ་ཀ་8། ཨོ་གསུམ་ཕ་གི་དེ། ཕ་ན་གསུམ་དེ། ཨོ། ཨ་ཆ། ཨ་དེ་ཨེ་ཀ་པུ་ར་རེད་པས། དེ་ནས་མར་ཤར་རྒྱག་ཨེ་ཀ་8། ཨ་ཆ། ཨ་དེ་དཀྱིལ་ལ་རྒྱ་གར་དེ་ཚོ་ག་འདྲས་སླེབས་རེད། མི་ཚང་མི་ཚང་། འདི་གི་རེད། ཨེ་ཀ་5། ཡ་ད་དེ་ངས་ཕ་གི་དེ་ཕར་རི་མ་ཕ་ཅིག་འདུག་བ། དེ་ཕ་ཕྱོགས་རི་མ་དེ་གི་ཚུར་ཕྱོགས་དུ་པུ་ར་དེ་ང་ཚོ་བོད་པའི་ས་ཆ་རེད། ཚང་མ་དེ་ཀེམ་གསུམ་པ་གི་རེད་དེ་ཡོད་རེད། ད་དེ་ལ་ཡིན་ད་ངས་རོགས་པ་ལས་ཁོ་ལ་ཕ་གི་སྐྱེ་ལོ་ཨེ་ཀ་8་རེ་བྱས་ཡོད་རེད། གསུམ་བྱས་པ་ཅིག་དང་ལྔ་བྱས་པ་ཅིག་ཕ་གི་ཕ་ཕྱོགས་མང་པོ་ཞིག་བསྡད་འདུག་བ། འོ་དེ་ནས་ཕ་ཤིང་སྡོང་ཆེན་པོ་ཞིག་དང་དེ་ཕ་ཕྱོགས་དུ་པུ་ར་ཤོ་རོང་དང་ཚུར་ཕྱོགས་པུ་ར་ད་ང་ཚོ་ཞིང་ཁ་རེད་དེ་ཡོད་རེད། དེ་ན་ཨེ་ཀ་8་དེ་ལ་བཙོང་ཡོད་རེད། ད་ཁྱེད་རང་ཚོ་དགོས་མཁོ་འདུག་ན་རྗེས་ལ་ངས་ཨ་ནི་སྐད་ཆ་བཤད་དགོས། འོ་ཡ་འདི་ཨ་ནི་ངེད་ཀྱི་རོགས་པ་ཁྱེད་རང་ཚོ་བཏང་ཡ་དེ་རྐང་ཚོ་འདྲ་ཁྱེད་རང་ཚོ་རྡ་རམ་ས་ལ་དང་ནེ་པཱལ་དེ་བ་ལ་ཁྱེད་རང་ཚོ་ཡང་ས་ཆ་དཔེ་སྔོན་མ་ནས་བཤད་ཀྱི་འདུག་བ། གཞིས་ཆགས་ལྷོ་ཕྱོགས་ལ་དགོས་འདུག་དགོས་འདུག་འགྲོ་ཞིག་དང་ད་སྟོན་དུས་ད་བྱས་ནས་ནི་སོ་སོ་ལབ་ཞུ་བ་ག་རེ་ནས། འོ་གོང་ཚད་དེ་ད་དང་པོ་དེ་སྐད་ཆ་བཤད་དང་ཨ་ནི་བྱས་ནས་གོང་ཚད་ལེགས་ཀྱི་རེད། ངས་རོགས་པ་ལ་ཕར་སྤྲད་བཞག་རོགས་པས་གོང་ཚད་བཤད་ཀྱི་རེད། ད་ག་རེད། ཨོ་ཁེ། ཨོ་དེ། ཕ་ཕྱོགས་ཕྱོགས་དེ་རྒྱ་གར་རེད། ཚུར་ཕྱོགས་དེ་པུ་ར་ང་ཚོ་བོད་པའི་ཞིང་ཁ་རེད། དེ་ཕ་ཕྱོགས་ཡོད་ས་དེ་ཚུར་ཕྱོགས་པུ་ར་ང་ཚོ་བོད་པའི་ཞིང་ཁ་རེད། ཨོ་དེ་ཡིན་དེ་ད་དེ་བ་ལ་ཧང་ད་ས་ཉོ་མང་པོ་ཞིག་སླེབས་བསྡད་འདུག་ད་ཁ་ཤས་ཤིག་ལྷག་བསྡད་དེ་ཁྱོད་རང་ཚོ་འཇོན་པོ་ཉོ་ན་ཉོ་རེད། དེ་མ་ན་ཉོ་ད་ས་རྫོགས་འགྲོ་བ་ད་ག་ལེ་ག་ལེ། ཨོ་དེ་བཤད་ཡིན། ཨོ་དེ་དེ་འཁྲིས་ལ་ནི་སེ་ར་དང་ཚང་མ་འཁྲིས་ལ་ཡོད་རེད། སེ་ར་འགྲོ་དགོས་ཕྱིན་འདི་ནས་ཕར་སྐོར་ར་རྒྱག་འགྲོ་ས་ཡོད་རེད། དཔེ་སྐྱིད་པོ་རེད། ཨོ་དེ་བཤད་ཡིན། ཨ་ཡ་ད་འདུག་ཟེར་ས་འདུག་ཟེར་སྐོར་ར་འདུག་ཟེར་ཏེ། པུ་ར་བོད་པ་རེད་ཚང་མ། ཨོ་ཡ།